ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་ཡ་ལ། དེ་རིང་བཞུགས་སྒར་དུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དབུ་འཛུགས་གནང་སོང་བ་དང་། ད་རེས་ཀྱི་གྲོས་ཚོགས་འདི་ཡོངས་གྲགས་སུ་སྔོན་རྩིས་གྲོས་ཚོགས་ཞེས་གསུང་གི་ཡོད་པ་ལྟར། ཚོགས་དུས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2024དང་25ལོའི་གི་སྔོན་རྩིས་གཏན་འབེབས་གནང་གི་ཡོད་པ་རེད། གཙོ་བོ་དེ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་འགན་དབང་བསྐུར་བ་གཞིར་བཟུང་གིས་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་ལ་ཚང་མས་འགན་འཁུར་དང་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའང་ད་ང་ཚོ་དཀའ་རྙོག་སེལ་ས་དེ་ད་རྒྱ་ནག་གཞུང་མཉམ་དུ་དཀའ་རྙོག་སེལ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ད་དེང་སང་གི་རྒྱ་ནག་གི་སྤྱི་ཚོགས་ནང་ལོགས་བལྟས་པ་ཡིན་ན་ཡང་ཆབ་སྲིད་ཀྱི་གནས་བབ་རེད། དཔལ་འབྱོར་གྱི་གནས་བབ་རེད། སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ལ་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་དེ་ལ་བསྐྱར་ཞིབ་དང་སྙན་ཐོ་དང་དགོངས་ཚུལ་མང་པོ་ཞིག་ཕེབས་ཡག་གི་གནས་སྟངས་ཆགས་བསྡད་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་བལྟས་པ་ཡིན་ན་ཡང་ད་ཕྱི་ལོ་2024ནང་ལོགས་ལ་ཡུ་རོབ་རེད། ཨ་རི་རེད། དེ་ག་ནང་བཞིན་ང་ཚོ་གནས་ཡུལ་རྒྱ་གར་གྱི་རྒྱལ་ཁབ་རེད། ད་འོས་བསྡུ་གི་ལས་རིམ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ང་ཚོ་བོད་དོན་གྱི་གནས་བབ་དེ་སླེབས་ཐུབ་དགོས་ཡག་གི་གོ་སྐབས་འདྲ་བོ་ག་འདྲས་ཟིན་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཡང་ང་ཚོ་རིམ་པས་བཀའ་མོལ་ཡོང་དགོས་ཡག་གཅིག་དང་དེ་ཚོ་གི་ཐོག་ལ་ཡང་རྟོག་ཞིབ་གནང་དགོས་ཡག་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། བོད་ནང་གི་བོད་མི་དེ་ཚོ་གི་ལྷག་བསམ་རེད། སྙིང་སྟོབས་རེད། བློས་གཏོང་རེད། ད་ཧ་ལས་པ་ཅིག་ད་ང་ཚོ་བསམ་ཡུལ་ལས་འདས་པའི་གི་གནས་བབ་ཆགས་བསྡད་རེད། ཨ་ནི་ང་ཚོ་ཕྱོགས་གཞན་པ་གཅིག་ནས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ཀྱི་གནས་བབ་དང་བོད་ཀྱི་གནད་དོན་ཟེར་ཡ་དེ་རྒྱལ་སྤྱི་གི་ནང་གི་ཐོག་ནས་ཐུགས་སྣང་གནང་ས་གི་གནས་བབ་ཅིག་ཆགས་བསྡད་རེད། དེ་འདྲའི་གི་གནས་བབ་ཅིག་ལ་རྒྱ་ནག་གཞུང་ཐོག་ནས་སྣང་ཆུང་གཏོང་ན་ཏན་ཏན་ཁོ་རང་ཚོ་ནོར་བ་ཟེར་ན་མི་འདུག་གང་ལྟར་འཁྲུག་ཐེབས་ཟེར་ན་མི་འདུག་དེ་འདྲའི་གི་གནས་བབ་ཆགས་བསྡད་རེད། བརྟེན་ཏེ་ད་ལྟའི་གི་ད་ང་རང་ཚོ་གི་རྒྱལ་སྤྱིའི་གནས་བབ་རེད། བོད་ནང་གི་གནས་སྟངས་རེད། རྒྱ་ནག་རང་གི་ཆབ་སྲིད་ཀྱི་གནས་སྟངས་ལ་བལྟས་ནས་བོད་ཀྱི་གནས་བབ་ཀྱི་ཐོག་ལ་བསྐྱར་ཞིབ་ཅིག་གནང་ནས་ང་རང་ཚོ་བོད་དོན་དཀའ་རྙོག་སེལ་ཐུབ་ཡག་གི་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་འདུག་ཟེར་ནས་འདི་ནན་བརྗོད་ཞུ་གི་ཡོད། མ་ཟད་ཐེངས་འདིའི་ཚོགས་འདུའི་ཐོག་དེ་སྔ་གྲོས་ཚོགས་ནས་ཆེད་འཛུགས་བྱས་པའི་བཙན་བྱོལ་བོད་མིའི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་སུ་སྙན་སྒྲོན་དང་སྦྲགས་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་ཞིག་ཀྱང་གནང་གི་ཡོད་པ་རེད། ད་གནད་དོན་གལ་ཆེ་གཅིག་དེ་ང་ཚོ་དཔལ་འབྱོར་ལས་དོན་ཆགས་བསྡད་རེད། ནི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024-25གི་སྔོན་རྩིས་དེ་དེ་རིང་གཏན་འབེབས་བྱེད་ཡག་གི་དུས་ཚོད་ཆགས་བསྡད་རེད། ཨ་ནི་གཅིག་དེ་ད་ང་ཚོ་ཁྲིམས་འཛིན་ལས་དོན་ཆགས་བསྡད་རེད། ཨ་ནི་ཁྲིམས་འཛིན་ལས་དོན་དེ་ད་རྣམ་པ་ཚང་མས་དགོངས་པ་མངའ་གསལ་རེད། ང་ཚོ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ཆེད་འཛུགས་བྱས་ནས་ནི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་སྙན་ཐོ་དང་ཨ་ནི་བསྐྱར་ཞིབ་འཆར་ཟིན་གྱི་སྙན་ཐོ་ཚང་མ་ང་ཚོ་དེ་རིང་གྲོས་ཚོགས་ནང་ལོགས་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་ཚོགས་གཙོ་གཉིས་ཀྱི་ལས་རིམ་སྒྲིག་ཕྱོགས་ཀྱི་ཐོག་ནས་ད་ཉི་མ་གཅིག་གཉིས་སྔོན་དུ་དང་པོ་མཁྱེན་རྟོགས་གནང་ཡ་བྱས། ཨ་ནི་དེའི་རྗེས་ལ་བརྗོད་པ་དང་པོ་དང་ཨ་ནི་རིམ་པས་བརྗོད་པ་གཉིས་པ་བརྗོད་པ་གསུམ་པ་དེ་འདྲ་འགྲོ་ཡ་གི་བསམ་བློའི་ནང་ལ་ཡོད། ཡིན་ན་ཡང་སྐབས་དེ་དུས་དགོངས་པ་ཟབ་ས་ནས་བཞེས་དགོས་ཀྱི་འདུག་རྣམ་པ་ཚོ་འོང་གཅིག་གཉིས་ཀྱིས་གསུངས་ནས་དཔེར་ན་ཞི་ཚོང་ནང་རྡོ་ཞུ་བ་ནང་བཞིན་ཞེ་པོ་ཅིག་ད་དེ་ག་རེ་བྱེད་དགོས་ན་མ་ཤེས་པའི་བཟོ་འདྲ་བོ་དེ་འདྲའི་མཚམས་རེ་ཡོང་གི་འདུག་དང་པོ་ནས་སོ་སོའི་དགོངས་པ་བཞེས་རྣམ་དཔྱོད་བཏོན། ག་རེ་བཟོ་བཅོས་ཁྲིམས་འཆར་ག་རེ་འཁུར་དགོས་ན་ཡང་དགོངས་པ་བཞེས་ནས་རོགས་སྔོན་རྩིས་ནས་ཚོགས་གཙོ་གཉིས་ལ་ལན་བརྡ་ལན་གནང་ཐུབ་པ་ཡིན་ན་དེ་ཁོ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་གཞིར་བཟུང་དེ་ང་ཚོ་ལག་ལེན་བསྟར་དགོས་ཡ་རེད་མ་གཏོགས་དེ་ལས་བཀག་འགོག་བྱེད་ཐུབ་ཡ་གི་གནས་བབ་སུ་གཅིག་ལ་དབང་ཚད་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་ད་ད་རེས་ཡར་བསྣམས་ཕེབས་ཀྱི་ཡོད་རེད། དེ་བྱེད་དུས་ང་རང་ཚུད་པའི་མང་པོ་ཅིག་གིས་དེ་འགྲོ་ཐུབ་ཡ། རྩ་བའི་ད་སྔ་མ་ནས་ད་སོ་སོ་སྤྱི་འཐུས་ཀྱི་ཕྲག་ཏུ་བབས་པའི་འགན་ཟེར་ན་འདྲ། དུས་ཀྱི་དགོས་མཁོ་ཟེར་ན་འདྲ། ཁོ་བསྐྱར་བཅོས་བཏང་ཐུབ་དགོས་ཡ་ཞིག་ཆགས་ཡོད་རེད་བ། ད་ད་ལྟ་བར་དུ་འདུག་སེ་ལྷག་པ་རེད། ཡིན་ན་ད་ད་རེས་ད་ངེས་པར་དུ་ཡ་ཨ་ནི་བཏང་དགོས་ཡ་ཅིག་ལ་ང་རང་ངོས་ནས་མཐོང་གི་ཡོད། ད་ང་ཚོ་གི་མི་རེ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 ་གི་བསམ་བློ་ཡོད་པ་ནང་བཞིན་འགྱུར་བ་འགྲོ་ཡ་ནི་ཏོག་ཙམ་ཁག་པོ་རེད་བ། ཡིན་ནའི་ངའི་རེ་བ་སྐོར་ལ་ག་རེ་བྱེད་དགོས་ཟེར་ན་སྤྱི་ཡོངས་ཀྱི་ང་ཚོ་ལས་ཀ་བྱས་བསྡད་དུ་འགྲོ་ཡ་གཅིག་དང་། གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་ལ་བཞག་པའི་ཐོག་ནས་ང་ཚོའི་གི་ད་ལྟའི་མང་གཙོའི་གི་སྒྲིག་འཛུགས་འབྱོར་བ་ཁོ་ཧྲ་ཐག་ཐག་ཅིག་ཚུད་པ་ཡིན་ན། གཞན་དག་ཙག་ཏི་མང་ཏི་དེ་ཚོ་ང་ཚོ་ཁོ་ཕར་ངེས་ཤེས་གོ་ཤེས་བྱས་བྱས་ནས་འགྲིག་བསྡད་ཡ་ཅིག་རེད། དེ་ཡིན་དུས་ཙང་ནས་ཡ་ད་ལྟ་ངའི་ངོས་ནས་གྲོས་ཚོགས་འདིའི་གི་ཐོག་ནས་བྱས་བྱས་ནས་ང་ཚོ་ལ་ཡ་ལམ་ཁ་གསར་པ་ཅིག་ཕྱེ་ཐུབ་ཀྱི་རེད་བསམ་བསམ་ཅིག་གི་རེ་བ་རྒྱག་གི་ཡོད། གྲོས་ཚོགས་དེ་ནང་ལ་བཅའ་ཁྲིམས་བསྐྱར་བཅོས་ཡོང་གི་ཡོད་རེད། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ནང་ལ་ཚོགས་ཆུང་གི་ད་གྲོས་ཚོགས་ནང་ལ་ཡ་སྙན་ཐོ་སླེབས་འོང་དུས་ཙམ་པ་དེ་མང་མོས་དང་སྤྱི་མོས་ག་འདྲ་རེད་འདུག་ལྟ་ནས་དེ་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཡིན་ནའི་ད་འགྲོ་དགོས་ངེས་ཅན་དེ་ཚོ་འགྲོ་གི་རེད་བསམ་གྱི་འདུག་ང་ཚོ་ཁྲིམས་བཟོ་ལས་ཁང་གི་འགན་ཅིག་འཁྱེར་དུས་དུས་ཙམ་ང་ཚོ་ཁྲིམས་བཟོ་ང་ཚོ་འགན་རེ་འགྲོ་གི་རེད་བསམ་གྱི་འདུག་ཡིན་ན་ཡང་མཚམས་མཚམས་ཅིག་མི་མང་གི་ཅིག་གནོན་ཤུགས་འདྲ་བོ་སྤྲད། ཅིག་སྐད་འབོད་འདྲ་བོ་བརྒྱབ་སྟེ་གནོན་ཤུགས་འདྲ་བོ་སྤྲད་དེ་འདྲ་ཟིང་ཟང་མང་པོ་བྱས་པ་ཡིན་ན་དེ་ཚོ་གི་ཕན་ཐོགས་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་ག་ལ་ན་དུས་སང་དྲ་རྒྱ་དང་གང་ཅིའི་ཐོག་ནུས་པོ་ཡིན་དུས་ཙམ་པ་མི་མང་གིས་མགོ་ཚོས་ཀྱི་རེད། ང་ཚོ་གིས་མགོ་ཚོས་ཀྱི་རེད། ང་ཚོ་བོད་པ་སྤྱི་ཚོགས་ཆུང་ཆུང་རེད། ཚང་མ་གིས་མགོ་ཚོས་ཀྱི་ཡོད་དུས་ཙམ་པ་ཁོ་གྲོས་ཚོགས་འཐུས་མི་གི་ལས་ཀ་དེ་གྲོས་ཚོགས་འཐུས་མི་ལ་བྱེད་བཅུག་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྔོན་རྩིས་གཏན་འབེབས་ཀྱི་ཚོགས་འདུ་རེད་བ། དེ་དུས་སྒང་ལ་གཙོ་བོ་ད་སྔོན་རྩིས་གཏན་འབེབས་རེད། ཨ་ནི་དེའི་མཉམ་དུ་ད་སང་ཉིན་གནངས་ཉིན་བཅའ་ཁྲིམས་བསྐྱར་བཅོས་དེ་ཡོང་གི་ཡོད་རེད། ད་དེའི་སྒང་ནས་གྲོས་ཚོགས་ཀྱི་སྒང་ནས་ཨ་ནི་རྣམ་དཔྱོད་རྩལ་དུ་བཏོན་ནས་ད་མི་མང་གི་རེ་བ་ཤུགས་ཆེན་པོ་ཅིག་གནང་གི་ཡོད་རེད་བ། ཨ་ནི་ད་རེས་ང་རང་གི་ཡིན་པ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་དེ་ཡག་པོ་འགྲོ་གི་རེད་བསམ། རྩ་བའི་དེ་རིང་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་དང་པོར་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་དང་། དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024་དང་25་ལོའི་སྔོན་རྩིས་འགོད་འབུལ་སོགས་གནང་ཡོད། ནང་ཤུགས་ཆེན་པོ་བྱ་རྒྱུ་ཡིན། སྤྱི་ལོ་2024་25་ནང་ས་ཆ་བགོ་འགྲེམས་དང་འཛུགས་སྐྲུན་རིམ་པ་དང་པོ་དེ་འགོ་འཛུགས་འཆར་ཡིན། ཨེ་ཆ་ཨང་ལྔ་པ། རྩིས་ལོ་2024་25་ལོའི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོར། དང་པོར། ཚོགས་ཆུང་ཚོགས་མི་བསྐོ་བཞག་སྐོར། ཕྱི་ལོ་2024་ཟླ་བ་དང་པོའི།